ཉེ་ཆར་ཧི་མ་ཅལ་མངའ་སྡེའི་གཞུང་གིས་ཟ་ཁང་དང་མགྲོན་ཁང་གི་ལས་བྱེད་ཡོངས་རྫོགས་ཏོག་དབྱིབས་ནད་དུག་ཕོག་ཡོད་མེད་ཀྱི་བརྟག་དཔྱད་དགོས་པའི་བཀའ་རྒྱ་བཏང་བ་བཞིན། མེག་ལོར་ཁྲོམ་གཞུང་ནང་བོད་མི་དང་ཡུལ་མི་ཁག་ཅིག་ལ་ཏོག་དབྱིབས་ནད་དུག་ཕོག་པ་ཤེས་རྟོགས་བྱུང་བར་བརྟེན། གྲོང་སྡེ་ལས་ཁུངས་ནས་ཇོ་གུ་ཝར་ལམ་ཟུར་ན་ཡོད་པའི་ཁྲོམ་གཞུང་གཞོགས་གཅིག་ཡོངས་རྫོགས་གནས་སྐབས་རིང་སྒོ་བརྒྱབ་ནས་མི་འགྲོ་ཆོག་གི་མེད་པ་རེད་འདུག། མང་ང་དེ་གི་ད་འགན་འཁྱེར་གྱི་ཡོད་དེ་རེ་ཟུང་མང་པོ་ཅིག་གིས་ཡང་འགན་མ་བཞེས་མཁན་དེ་འདྲའི་ཡོང་གི་ཡོད་པ་དངོས་གནས་ཚོ་ནང་ཆགས་བསྡད་ཀྱི་འདུག། དེ་འདྲའི་ཉེར་ལེན་མང་པོ་ཅིག་ལ་བལྟས་པའི་ཐོག་ནས་ད་ལྟའི་ཆ་ལ་ཡུལ་སྐོར་སྤྲོ་འཆམ་དང་དེ་འདྲའི་ཕེབས་མཁན་མང་དག་ཅིག་ཡོད་པའི་རྐྱེན་གྱིས་དེ་འདྲའི་གི་འབྲེལ་བ་བྱུང་ཉེར་ལེན་བརྟེན་བྱས་འདི་ནང་བཞིན་གྱི་ད་ལྟ་ཁོ་ད་ལྟའི་ཆ་ལ་དོན་གཉེར་གཙོ་བོ་དེ་ད་དགོན་སྡེ་ཁག་དང་ད་ལྟ་ཟ་ཁང་ཁག་དེ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ས་གནས་འགོ་འཛིན་ཀུན་དགའ་ཚེ་རིང་ལགས་ཀྱིས་རྡ་སའི་ཁུལ་ནང་བོད་མི་ཏོག་དབྱིབས་ནད་དུག་ཕོག་པ་རྣམས་ཀྱི་གནས་སྟངས་ཀྱི་སྐོར་འགྲེལ་བརྗོད་གནང་བའི་ནང་། གནས་སྟངས་ཛ་དྲག་ཆེ་རུ་འགྲོ་བའི་ཁ་ཤས་སྨན་ཁང་ལ་བཞག་ཡོད་རེད། ཁ་ཤས་ད་ལྟ་ཀོ་བིད་ཁེར་སེན་ཊར་ལབ་ཡ་ཅིག་ཡོད་རེད། ད་ཀོ་བིད་ཁེར་སེན་ཊར་ཞུ་ཡ་དེ་ད་ལྟ་ཕ་གི་ཅམ་མུ་དང་ཉེ་འགྲམ་ལ་ད་ལྟ་རྒྱ་གར་གྱི་ས་ཆ་ཌཱཊ་ལབ་ཡ་ཅིག་ཡོད་རེད། དེ་ལ་བཞག་བཞག་ཡོད་རེད། སྤྱིར་བཏང་རྫོང་གཞུང་བཀའ་ཁྱབ་ག་ལབ་ན་ཁོ་པོ་སི་ཊིབ་ཡིན་པ་ནི་ཧོམ་ཀོ་རན་ཊིན་བྱས་བསྡད་རེད། དེ་ཡིན་ནི་ད་ཁོ་རྒྱ་གར་ཁོ་རང་ཚོ་ལ་མཐུན་རྐྱེན་མི་སྐྱོ་དང་དངོས་གནས་ཀྱི་དཀའ་ངལ་འཕྲད་ཀྱི་འདུག་མ་བཞག་གི་ཡོད་མ་རེད། ད་ཡིན་ནི་ད་ལྟ་བར་དུ་བོད་པ་འདྲ་བོ་བྱས་ན་ད་དོན་འཁྱོལ་ཧ་ལམ་ཚང་མ་འདྲ་བོ་ཅིག་ལ་བཞག་བསྡད་རེད། ད་ས་གནས་འགོ་འཛིན་གྱིས་ཞུས་པ་དང་ལམ་སང་ཨེམ་བུ་ལེན་སི་བཏང་རྐྱང་བྱས་ནས་ཕ་གིར་བཞག་རྐྱང་ཞིག་བྱེད་དགོས། ཡང་ཁོང་གིས་ས་གནས་འགོ་འཛིན་ལས་ཁུངས་ནས་བོད་མི་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་རྣམས་ལ་རོགས་རམ་གནང་གི་ཡོད་པ་དང་། སྨན་ཞབས་པ་གཉིས་ཀྱིས་འབྲེལ་གཏུག་འཚོལ་ཞིབ་གནང་བཞིན་ཡོད་པ་དེར་དཀའ་ངལ་དེ་དག་འཕྲད་ཀྱི་ཡོད་པ་གསུངས་གནང་གི་འདུག། ད་ཀོན་ཊེག་ཊི་ཊེ་སིང་ཞིག་ངས་ཤོད་དེ་རེད། ད་གཙོ་བོ་དེ་མི་མང་གི་འགན་བཞེས་མ་བཞེས་ཞུ་ཡ་རྒྱུ་མཚན་ག་རེ་ཡོད་ཞུ་ན། མི་མང་མང་པོ་ཅིག་ལ་ང་ཚོའི་ངོས་ནས་ད་འདི་འདྲའི་རང་ལ་སུ་སུ་འབྲེལ་བ་བྱུང་སོང་བཀའ་མོལ་བཀའ་འདྲི་ཞུ་ཡོད་ག་ལ། མང་པོ་ཅིག་གིས་སྦས་གསང་བྱས་འགྲོ་ཅིག་ད་ནད་ཡམས་འདི་ཐོན་ཡོང་མ་ན་རང་བཞིན་གྱིས་ཡང་ང་ཅིག་ཕ་གི་ཉང་ད་སྨན་ཁང་ཅིག་འགྲོ་དགོས་རེད་ཅིག་བྱེད་དགོས་ཞེད་སྣང་འགྲོ་དགོས་ད་མང་པོ་ཅིག་ཐོན་ནས། དངོས་ཡོད་གནས་ཚུལ་ལ་ད་འདི་གི་ནད་ཡམས་འདི་ཡག་པོ་མ་བྱས་པ་ན་ད་ཉེན་ཁ་ག་ཚོད་ཉེན་ཁ་ཚ་བོ་ག་ཚོད་ཡོད་མེད་དེ་མ་ཤེས་པའི་ཐོག་ནས་ད་ཁོ་ནམ་རྒྱུན་གྱི་ཆམ་པ་འདྲ་བོ་ཅིག་ཁོ་ལྷོད་ཡངས་འདྲ་བོ་ཞིག་ལབ་དགོས་རེད། ད་འདི་འདྲའི་གི་ཁྱད་ཆེན་པོ་མ་བརྩིས་པའི་གི་འདི་འདྲའི་ཡོང་སྡོད་ཀྱི་འདུག། ད་ལྟའི་ཆར་སྤྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ལངས་མཁན་ཚོ་ས་གནས་ཁག་ལ་སྐོར་སྐྱོད་གནང་བཞིན་ཡོད་སྟབས། འདི་ག་གསར་འགོད་པས་ས་གནས་འགོ་འཛིན་ལ་རྡ་སའི་ནང་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་འདུ་འཛོམས་བྱེད་ཆོག་གི་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས། སྲིད་སྤྱི་གཉིས་ཀྱི་དེ་འདྲའི་གི་འོས་མི་སུ་ཕུལ་གྱི་ཡོད་ནས་ང་ཚོའི་ངོས་ནས་ཡིག་ངག་གཉིས་ཀ་ཐོག་ནས་ཡིག་ཐོག་ནས་འདུག་བྱས་པ་ཡིན་ན་གསལ་པོ་བྱས་ནས་ག་རེ་ཞུ་གི་ཡོད་ལབ་ན། ང་ཚོའི་ངོས་ནས་སྤྱིར་བཏང་འོས་བསྡུ་གི་སྒྲིག་གཞིའི་སྐོར་ཐོག་ནས་མཐུན་འགྱུར་ག་སྦྱར་ཆོག་གི་ཡོད་མ་རེད་ལ། ཡིན་པ་ནས་འདི་ལས་གལ་ཆེ་ད་ལྟ་ནད་ཡམས་འདིའི་རྐྱེན་པས་ཀྱི་ད་ལྟའི་ཆ་ལ་སྒྲིག་གཞི་འདི་འདྲ་འདི་འདྲ་རེད། མི་50ལས་མང་བ་འཛོམས་ཆོག་གི་ཡོད་མ་རེད། གལ་སྲིད་འཛོམས་དགོས་ཡོད་ནའི་ངེས་པར་དུ་རྫོང་དཔོན་ལས་ཁུངས་ནས་ཆོག་མཆན་ཡོད་པའི་ཐོག་ནས་མ་གཞི་རྩ་བ་ཉིད་ནས་འཛོམས་ཆོག་གི་ཡོད་མ་རེད། གཞན་ཡང་ཁོང་གིས་རྡ་ས་འདི་ནི་རྒྱལ་བའི་བཞུགས་སྒར་དང་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཡིན་པར་བརྟེན། བོད་མི་རྣམས་ནས་སྔོན་འགོག་འཕར་མ་ཞིག་གནང་དགོས་པའི་འབོད་སྐུལ་ཞུས་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།